ཨོ་གྲོགས་པོ་ཁྱེད་རང་གི་འདི་ནང་ལ་ཨ་མདོ་ཀླད་སྟོང་བ་མང་པོ་ཅིག་འདུག་སོང་ཨ། དེ་ང་ཚོས་བདེན་པ་རེད་ལབ་ཀིར་ད། ང་ཚོ་ཨ་མདོ་གི་ཀླད་སྟོང་བ་དེ་ཚོ་ཁྱེད་ཚོ་གི་བེད་སྤྱོད་བཏང་སྟེ་ཁྱེད་ཚོ་ལ་ལག་ཆ་ལ་བེད་སྤྱོད་བླང་གི་ཡོད། ཨ་མདོ་ཀླད་སྟོང་བ་ཀླུ་མཁར་བྱམས་ཁྱེད་ཚོ་ལ་བེད་སྤྱོད་བཏང་གི་ཡོད། ཨ་མདོ་ཀླད་སྟོང་བ་དེ་འདི་ཨ་ནི་ཚང་བསོད་ནམས་དེ་ཚོ་ཁྱེད་ཚོས་བེད་སྤྱོད་བཏང་གི། ད་རྡོ་རྗེ་རྒྱལ་མཚན་ལ་རེ་བ་རྒྱབ་དྲ་རྒྱ་མིའི་མཉམ་དུ་འབྲེལ་བ་བྱེད་ཀྱི་ཡོད་ན་པེ་ཤ་དེ་ཟེར་རག་གི་རེད་ད། ང་ཚོ་ལ་དགོས་ཡ་མ་རེད་ད། ང་ཚོས་དེ་ཚོ་ཨ་མདོ་མ་རེད་ལབ་གི་ཡོད་མ་རེད་ད། ཨ་མདོའི་སྤྱི་ཚོགས་ནང་ནས་ཨ་མདོ་རེད་མི་དགོས་ལབ་གི་རེད། ཧ་གོ་སོང་། ང་ཚོས་རྩ་ཉིད་ནས་འགེབས་གི་མ་རེད། ཁྱེད་ཚོའི་ནང་བཞིན་གྱི་ནི་འགེབས་བསྡད་གི་མ་རེད་ད། ཁྱེད་ཚོའི་ནང་ལ་དེ་འདྲའི་ཡོད་དུས་དཔའ་བོ་ཡིན་ལབ་གི་ཡ། དཔའ་བོ་རེད་དེ་འདྲའི་ལབ་ནི། ཀླུ་མཁར་བྱམས་དཔའ་བོ་རེད། རྡོ་རྗེ་རྒྱལ་མཚན་དཔའ་བོ་རེད། ཨ་མདོ་ཕོ་ཉ་དཔའ་བོ་རེད་ལབ་ནི་ཁྱེད་རང་ཚོས་བེད་སྤྱོད་བཏང་ཨ། དེ་ཚོ་རེད་ད། དེ་ཚང་མ་ཨ་མདོ་རེད། ང་ཚོ་ཨ་མདོ་གི་ཊིམ་ཨ་མདོ་མ་རེད་ལབ་གི་མ་ད། ཨ་མདོ་ཡིན་ན་ལས་ང་ཚོ་ཨ་མདོའི་སྤྱི་ཚོགས་ནང་ལ་དེ་འདྲའི་མི་དགོས། ང་ཚོས་དེ་འདྲའི་ཡིན་གི་ཡིན་གི་ཞེན་ཁོག་བྱས་ནས་དེ་འདྲའི་མ་རེད། ཁོང་ཚོ་ཡག་པོ་ཡོད་རེད་རྩ་ཉིད་ནས་ལབ་གི་མ་རེད། ཨོ་ལགས་སོ། དུས་ཟིན་ད་གྲོགས་པོ། ཨ་ནི་ཁྱེད་རང་གི་སྐད་ཆ་བཤད་སྟངས་ལ་ལྟ་དུས་ནས་ཁྱེད་རང་ཆབ་སྲིད་ཀྱི་བགྲོ་གླེང་བྱེད་མཁན་མིན་པ་ཧ་གོ་གི་འདུག་ཨ། ད་ར་ལམ་སང་ཚོར་བ་གི་མི་ལ་དཔེ་དུ། ཡིན་ཞུ་ཡོད་རེད་བ། རེད་རེད་ད། ཁྱེད་རང་གི་གསུང་གི་དེ་གནས་ཚུལ་ཆ་ང་ཆུང་ངུ་རེད། བོད་དོན་རྒྱབ་སྐྱོར་བྱེད་མཁན་མི་སྐད་གྲགས་ཆེན་པོ་འདི་འདྲས་ཀྱི། རྒྱ་ནག་ལ་ཕར་ཁ་གཏད་ནས་ཁ་གཏད་བཅག་ནས་ཨ་ནི་བོད་དོན་ལ་རྒྱབ་སྐྱོར་བྱེད་རྒྱུ་དེ་གནས་ཚུལ་ཆུང་ཆུང་རེད་པས། དེ་ལ་ཅིག་ག་ལ་བར་ཐུགས་རྗེ་ལེགས་འབུལ་ཞུ་ཡ་དེ་ཚོ་ཟླ་བ་གཅིག་གཞུག་ལ་ཞུ་དགོས་ཡ་རེད། དེ་གནས་ཚུལ་ཆུང་ཆུང་རེད་པས། བོད་དོན་འདི་ད་རྒྱབ་སྐྱོར་དེ་འདྲས་རེད་ད་ཁྱེད་རང་། ཨོ་གྲོགས་པོ་དགོངས་དག་དགོངས་དག་ངས། ཨོ་ལགས་སོ་ལགས་སོ་ལགས་སོ། གྲོགས་བགྲོ་གླེང་བྱས་འདུག་པ་ཡིན་ན་འགྲིག་རེད། བགྲོ་གླེང་གནང་དགོས་རེད་བ། ཡིན་ན་ངས་ད་གིན་ཁྱེད་རང་གི་ནོར་ཡོད་ཧ་གོ་སོང་། ད་ངས་སྐུ་ཚེ་ཞུ་ཡིན་ཞུ་ཡོད་རེད་བ། རེད་རེད་ད། ཁྱེད་རང་གི་གསུང་གི་དེ་གནས་ཚུལ་ཆ་ང་ཆུང་ངུ་རེད། ཧ་ལས་པའི་གི་ཁྲིམས་འགལ་ཆེན་པོ་རེད། Discriminate ཟེར་ཡ་དེ། འོ་དེ་འདྲས་ཀྱི་བྱས་ན་ག་ད་ད་ལྟ་སྐད་ཆ་གོ་ཡ་ལ་ཡ་བུད་མེད་ཚོགས་པའི་གི་ད་ལྟ་ཁྲིམས་ཐོག་ལ་སྐྱེལ་བྱས་འདུག་བ། དེ་ཡག་པོ་བྱུང་ཤག་ཁྲིམས་ཐོག་ལ་སྐྱེལ་འདི་གའི་ཏག་ཏག་བཟོ་དགོས། ཁྲིམས་ཐོག་ལ་སྐྱེལ་ནས་འདི་གའི་ཏག་ཏག་ཅིག་བཟོ་དགོས་འདུག་སྣ་ཚོགས་ཤིག་སྐྱེལ་དགོས་ཀྱི་འདུག་མ་གཏོགས་ཅིག་གི་མི་དེ་གའི་དེ་ཁ་ནས་ང་ཚོ་སྐད་ཆ་ཡག་པོ་བཤད་པ་དེ་ཉན་གྱི་མི་འདུག་བ། འོ་དེ་འདྲ་ཞིག་ངས་དེ་རིང་འདི་ད་ག་སོ་རེད། ག་དུ་ག་དུ་མ་ཞུ་འདོད་བྱུང་སོང་། གང་ལྟར་ད་གལ་ཆེ་དེ་རིང་ངས་ཞུ་དགོས་ཡ་དེ། ཨ་རིའི་དོན་གཅོད་ས་ཆ་གལ་ཆེན་པོ་དེ་འདྲ་ཞིག་གི་ནང་ལ་ཡ་དངོས་གྲུབ་ཚེ་རིང་གིས་ལས་ཀ་ག་རེ་བྱས་སོང་། ད་ལས་ཀ། ཨོ་ཚང་མ་ལ་འཚམས་འདྲི་བྱེད་ཀྱི་ཡོད། ད་ཐུབ་བསྟན་ཐོགས་མེད་འདི་ད་དངོས་གྲོང་ནས་ཧ་ལས་ཤིག་དེ་འདྲ་རེད་ཤག་ད་ལྟ་འདི་ནེའུ་ནི་གི་བུད་མེད་ཚོགས་པ་གཉིས་ཀྱི་ཆགས་ཡོད་རེད་བ། དེ་འདྲ་ཡིན་པ་སོང་ཙང་ད་བུད་མེད་ཚོགས་པ་ཅི་ལྟར་གཞུང་འབྲེལ་མ་ཡིན་པའི་གི་བུད་མེད་ཚོགས་པ་དེ་ལ་བོད་རིགས་ཚོགས་པ་གི་ཚོགས་ཁང་གཡར་མི་འདུག་འོ་དེ་འདྲ་ཡིན་པ་སོང་ཙང་ད་ལྟ་ཁོ་རང་ཚོས་ཁྲིམས་ལ་གཏུག་གི་འདུག་ཟེར་གྱི་འདུག་ཁྲིམས་ལ་གཏུག་པ་དེ་ཡག་པོ་ཡོད་རེད་ཟེར་ནས་གི་ཐུབ་བསྟན་ཐོགས་མེད་སྐད་ཆ་བཤད་ཀྱི་འདུག་ཡག་པོ་ཡོད་དགོས་པའི་རྒྱུ་མཚན་ག་རེ་ཡིན་ཟེར་བ་ཡིན་ན། བུད་མེད་ཚོགས་པ་ད་ལྟ་གཞན་པ་དེ་ལ་ཅི་དང་དབྱེ་འབྱེད་བྱས་པ་རེད་ཟེར་ནས་གི་སྐད་ཆ་བཤད་ཀྱི་འདུག་དབྱེ་འབྱེད་དེ་དཔེ་སྡུག་ཅག་རེད། Discrimination ཟེར་བ་ཡིན་ན་ཧ་ལས་སྡུག་ཅག་རེད། ཨ་རིའི་ཁྲིམས་ནང་ལོགས་ནས་གི་ཧ་ཅང་སྡུག་ཅག་རེད་ཟེར་ནས་གི་སྐད་ཆ་བཤད་ཀྱི་འདུག་ཡིན་པ་ཡིན་ནའང་ད་ཐུབ་བསྟན་ཐོགས་མེད་ཟེར་ཡ་འདི་དངོས་གནས་དྲང་གནས་དབྱིན་ཇིའི་སྒང་ནས་སྐད་ཆ་བཤད་པ་ཡིན་ན། Cherry picky ཟེར་ཡ་དེ་ཏག་ཏག་རེད་ད། ཉིད་ནས་ག་ག་བེད་སྤྱོད་མི་གཏོང་མཁན་དེ་འདྲ་རེད། སོ་སོ་ལ་དགོས་མཁོ་ཡོད་ན་བེད་སྤྱོད་གཏོང་ནས་སོ་སོ་ལ་དགོས་མཁོ་མེད་པ་ཡིན་ན་ཁྲིམས་ལུགས་རྩ་བ་ཉིད་ནས་ག་ག་བེད་སྤྱོད་མི་གཏོང་མཁན་དེ་འདྲ་རེད། རྒྱུ་མཚན་གང་ཡིན་ཟེར་བ་ན་ཐུབ་བསྟན་ཐོགས་མེད་ཁོ་རང་སྤྱིར་བཏང་བོད་པའི་སྤྱི་ཚོགས་ནང་ལོགས་ནས་ག་ག་དབྱེ་འབྱེད་བྱེད་མཁན་གྱི་གཙོ་བོ། རྩ་བ། ཁོ་རང་རེད། དངོས་གནས་དྲང་གནས་ཀྱི་དབྱེ་འབྱེད་བྱེད་མཁན་གྱི་སྟོན་པ་དེ་འདྲ་རེད། ངོ་མ་ད་ཀླུ་མཁར་བྱམས་ནེའུ་ལ་ཡོང་ནས་གི་ཡིན་ན་འདྲ་གི་འདུག་ཊོ་རོན་ཊོ་ཡིན་ན་འདྲ་གི་འདུག་སྐབས་དེ་དུས་སྤྱིར་བཏང་བ་ད་ཚོགས་ཁང་གཡར་ཡ་དེ་ཚོ་ལ་དཀའ་ངལ་འཕྲད་ནས་གི་ཁ་ཅིག་གི་ཚོགས་ཁང་དེ་ཚོ་གཡར་ཡོད་མ་རེད། མ་རེད་པ་ཡིན་ནའང་ཐུབ་བསྟན་ཐོགས་མེད་སྐབས་དེ་དུས་དབྱེ་འབྱེད་བྱེད་འདུག་ཟེར་ནས་གི་རྩ་བ་ཡིན་ན་སྐད་ཆ་བཤད་ཀྱི་ཡོད་མ་རེད། མི་ཤེས་པ་མ་ཟད་ད་ལྟ་ཚོགས་ཁང་མ་གཡར་པ་ཡིན་ན་ཡག་པོ་ཡོད་རེད་ཟེར་མཁན་གྱི་བརྟུལ་ཞུགས་དེ་འདྲ་རེད། དེ་ཚོ་རེད། ཀླུ་མཁར་བྱམས་ལ་སྤྱིར་བཏང་གི་ཚོགས་ཁང་མ་གཡར་པ་དེ་དཔེ་ཁོ་རང་དགའ་ནས་གི་སྐད་ཆ་བཤད་ཀྱི་ཡོད་རེད། དེ་འདྲ་འདྲ་བོ་ཅིག་རེད། ད་ད་ལྟ་ཁོ་རང་ངོ་ཤོད་དུ་བུད་མེད་ཚོགས་པ་ལ་ཚོགས་ཁང་གཡར་ཡོད་མ་རེད་བ། ཚོགས་ཁང་མ་གཡར་དེ་ནི་གི་ད་ལྟ་ཁོ་རང་གཞི་ནས་ཧ་གོ་འདུག་བ། Discrimination ཟེར་ན་དཔེ་སྡུག་ཅག་རེད། དབྱེ་འབྱེད་ཟེར་ན་དཔེ་སྡུག་ཅག་རེད། ཨ་རིའི་ཁྲིམས་ནང་ལོགས་ནས་གི་སྡུག་ཅག་རེད་ཟེར་ནས་སྐད་ཆ་བཤད་ཀྱི་འདུག་བ། རེད། དབྱེ་འབྱེད་ཟེར་བ་དེ་སྤྱིར་བཏང་མང་གཙོ་གི་ཁྲིམས་ནང་ལོགས་ནས་གི་ཁྲིམས་འགལ་རེད། སྡུག་ཅག་རེད། ཡིན་པ་ཡིན་ནའང་ད་ལྟ་བར་དུ་ཁྱེད་རང་གི་དེ་འདྲ་ཞིག་ནས་གི་བོད་པའི་སྤྱི་ཚོགས་ནང་ནས་གི་དབྱེ་འབྱེད་ཞིག་ནས་གི་ཁ་བྲལ་བཏང་ནས་འོ་ག་དུས་ཡིན་པ་ཡིན་ནའང་ ཕྱོགས་གཅིག་གི་སྐད་ཆ་རྐྱང་རྐྱང་བྱས་ནས་གི་བོད་པ་སྤྱི་ཚོགས་དཀྲུགས་ནས་བསྡད་དེ་ཡོད་རེད། བོད་པའི་སྤྱི་ཚོགས་གང་ཐུབ་ཐུབ་ཀྱིས་ཁྱེད་རང་གི་ཁ་བྲལ་དང་དབྱེ་འབྱེད་བཏང་ཡོད་རེད། བོད་པའི་སྤྱི་ཚོགས་དེ་ཤོག་ཁག་མི་མཐུན་པ་གཉིས་ཀྱི་བཟོ་ཡ་ད་རྩ་བ་བཙུགས་མཁན་གཅིག་ཁྱེད་རང་ཆགས་བསྡད་ཡོད་རེད། ཡིན་པ་ཡིན་ནའང་ད་ལྟ་ཁྱེད་རང་སྐད་ཆ་ག་རེ་བཤད་ཀྱི་ཡོད་རེད་ཟེར་བ་ཡིན་ན། ཨོ་ཌི་སི་ཀི་མི་ནེ་ཤན་ཡག་པོ་ཡོད་མ་རེད་ཟེར་ནས་སོ་སོ་གི་མཐུན་ཕྱོགས་དང་སོ་སོ་གི་ཕྱོགས་གཏོགས་ཀྱི་མི་དེ་ཚོ་ལ་ཨོ་དེ་འདྲ་གི་དབྱེ་འབྱེད་ཀྱི་དཀའ་ངལ་མྱོང་ཁོང་ཡིན་ན། སོ་སོ་གི་མཐུན་ཕྱོགས་མི་དེ་ཚོ་ལ་དབྱེ་འབྱེད་ཀྱི་དཀའ་ངལ་དེ་མྱོང་པ་ཡིན་ན་ཁྱེད་རང་གི་དབྱེ་འབྱེད་དེ་སྡུག་ཅག་རེད་ཟེར་གྱི་འདུག་སོ་སོའི་མཐུན་ཕྱོགས་ཀྱི་མི་དེ་ཚོ་ལ་དབྱེ་འབྱེད་མ་མྱོང་པ་ཡིན་ན། དེ་ནི་ཁྱེད་རང་དགའ་དགོས་ཤེས་ཟེར་གྱི་མི་འདུག་མ་ཤེས་ཁ་འདོན་འདོན་དང་དབྱེ་འབྱེད་ཤེས་པ་དེ་ཡག་པོ་ཡི་རེད་འདོད་འདོད་ཟེར་ནས་གང་དེ་འདྲ་བསྟན་འདུག་གི་འདུག་དེ་ཚོ་དངོས་གནས་དྲང་གནས་ཡག་པོ་མ་རེད་ད། དེ་འདྲ་བྱས་པ་ཡིན་ན་དངོས་དྲང་གནས་ཀྱི་སྒེར་གཅོད་པ། སྐབས་འཚོལ་བ། གཡོ་སྒྱུ་ཅན། ཁྲམ་པ་ཟེར་དེ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ད་ལྟ་ཐུབ་བསྟན་ཐོགས་མེད་ལ་མི་དེ་ཚོས་དབྱེ་འབྱེད་བྱེད་ཀྱི་འདུག་ཟེར་གི་རྩ་བ་ཞིག་ནས་གི་ལན་ཡག་གི་དེ་ཐོབ་ཐང་དུ་ཡོད་མ་རེད། ཐོབ་ཐང་མེད་དགོས་པ་རྒྱུ་མཚན་ག་རེ་ཟེར་བ་ན་ཁོ་རང་སྤྱིར་བཏང་དེ་འདྲ་རེད། ཁོ་རང་གི་སྤྱིར་བཏང་ད་ལྟ་བར་དུ་མི་ལ་དབྱེ་འབྱེད་བྱས་ནས་གི་མཐོང་ཆུང་བྱས་ནས་གི་མི་ལ་ཌི་སི་ཀི་མི་ནེ་ཤན། བོད་པའི་སྤྱི་ཚོགས་ནང་ཁུལ་ལ་དབྱེ་འབྱེད་བྱས་ནས་གི་ད་ལྟ་བར་དུ་ལས་འགུལ་སྤེལ་བའི་རྒྱུ་མཚན་ལ་བརྟེན་ནས། ཁོ་རང་གི་ཕྱག་ལས་གནང་སྟངས་དང་ཁོ་རང་ལས་ཀ་ལས་སྟངས་དེ་ཚོ་ཚང་མ་འོ་དེ། ད་ལྟ་བར་དུ་དབྱེ་འབྱེད་ཆགས་བསྡད་ཡོད་རེད། དེ་གི་སོ་སོའི་མི་ལ་དབྱེ་འབྱེད་བྱེད་ཀྱི་ལ། མི་སོ་སོ་དབྱེ་འབྱེད་བྱེད་པ་ཡིན་ན་དེ་ནས་དེ་དབྱེ་འབྱེད་པ་རེད་ཟེར་ནས་གི་སྐད་ཆ་བཤད་ས་མེད་པ་ཆགས་བསྡད་ཡོད་རེད། དེ་འདྲ་སྐད་ཆ་བཤད་པ་ཡིན་ན་ཁྲིམས་དང་སྒྲིག་གཞི་གང་ཡང་མཐུན་གྱི་ཡོད་མ་རེད། གནས་ལུགས་དང་མཐུན་གྱི་ཡོད་མ་རེད། འོ་དེ་འདྲ་ཡིན་པ་སོང་ཙང་ཐུབ་བསྟན་ཐོགས་མེད་སྐད་ཆ་ལ་གཞི་རྩ་མི་འདུག་ཟེར་ནས་གི་ཞུ་གི་ཡོད། དེ་འདྲ་ཚང་མ་ལ་ཐུགས་རྗེ་ཆེ།